ད་ངས་ནམ་རྒྱུན་ང་མི་གཅིག་ཡིན་པའི་ངོས་ནས། ལུང་པ་དང་ཆོས་ལུགས་དང་ཆོས་དད་ཡོད་མེད་དང་རིགས་རུས་དང་དེ་འདྲའི་གི་དབྱེ་བ་ག་གེ་མེད་པ། གང་ལྟར་འཛམ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཞིག་ཡོད་བསྡད་པ་དེ་ཚང་མ་ལོ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། དེ་རྒྱུ་མཚན་བཀོད་དགོས་མ་རེད། བརྟག་དཔྱད་བྱེད་དགོས་མ་རེད། འབུ་སྲིན་ཞིག་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་ལ་མིས་མྱོང་བསྡད་ཡག་གི་སྡུག་བསྔལ་མང་པོ་ཅིག་མི་རང་ཉིད་ཀྱིས་བཟོས་བཞག་པ་ཡིན་པ་དེ་གསལ་པོ་ཞིག་རེད། འབྱུང་བའི་གནོད་འཚེས་རྐྱེན་པས་སྡུག་བསྔལ་མྱོང་ཟེར་ནི་ད་གནས་ཚུལ་ཁག་ཁག་རེད། མིས་བཟོས་བཞག་པའི་སྡུག་བསྔལ་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་པ། ང་ཚོ་སུ་གཅིག་སྡུག་བསྔལ་འདོད་ཀྱི་ཡོད་མ་རེད། རེད་དེ་ཡིན་ནའི། བྱེད་སྟངས་གཅིག་གི་རྐྱེན་པས་སྡུག་བསྔལ་སྣོན་པ་ཅིག་བཟོས་བསྡད་འདུག་རྒྱུ་མཚན་སོ་སོ་སོ་ཡོད་རེད། དཔལ་འབྱོར་གནས་སྟངས། ཆབ་སྲིད་ཀྱི་གནས་སྟངས། དབང་ཆའི་གནས་སྟངས། ཆོས་ལུགས་ཀྱི་གནས་སྟངས། ད་ཅིག་རིགས་རུས་ཀྱི་གནས་སྟངས། དེ་འདྲ་འདྲ་མི་འདྲའི་རྒྱུ་མཚན་ཡོད་རེད། གང་ལྟར་ཡང་ཉིད། དེ་འདྲས་ཀྱི་རྐྱེན་པས་མིའི་ནང་ལ་སྡུག་བསྔལ་སྣོན་པ་བཟོ་ཡ་ཞིག་དང་རྙོག་དྲ་སྣོན་པ་བཟོ་ཡ་ཞིག་ཡོང་བསྡད་ཀྱི་འདུག་སྡུག་བསྔལ་དེ་མི་འདོད་པ་རེད། ཆེད་མངགས་སྡུག་བསྔལ་དེ་འདྲ་བཟོས་ནས་ཅི་བྱེད་མི་འདུག་དེ་ཡོང་སའི་རྩ་བ་རུ་དེ་བསམ་ཆུང་དྲགས་བྱས། རྒྱ་ཆེ་ས་ནས་མཐོང་མ་ཐུབ་བྱས། ཕུགས་རྒྱང་རིང་པོ་ལྟ་མ་ཐུབ་བྱས། མི་གཅིག་གྱུར་གྱི་འདུ་ཤེས་དེ་མ་འདང་བྱས་བྱས། ཨ་ནི་ང་དང་ཁྱོད། ང་ཚོ་དང་ཁོ་ཚོ་ཟེར་ཡག་གི་གནས་ཚུལ་ཅིག་གི་འོག་ནས་དཀའ་ངལ་དེ་འཕྲད་བསྡད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་མི་རིགས་ཁག་ཁག་ལུང་པ་ཁག་ཁག་ཆོས་དད་ཁག་ཁག་རིགས་རུས་ཁག་ཁག་དབུལ་ཕྱུག་ཁག་ཁག་ཤེས་ཡོན་ཡོད་མེད་ཀྱི་ཁག་ཁག་དེ་གི་དེ་རིམ་པ་གཉིས་པ་རེད། གལ་ཆེ་དེ་ང་ཚང་མ་ལ་མི་གཅིག་པ་རེད། སྐྱེས་པའི་ཉིན་མོ་དེ་ནས་མ་ཤི་བར་དུ་ང་ཚོ་མི་གཅིག་པ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་ཞིག་བསྡད་ཡོད་རེད། ཙ་ད་དེའི་འདུ་ཤེས་དེ་ཤུགས་ཆེར་བཏང་ཐུབ་ན། ཨ་ནི་ང་ཚོ་གཅིག་གྱུར་གྱི་འདུ་ཤེས་དེ་ཇི་ཙམ་ཤུགས་ཆེ་བའི་ཚོད་ཀྱིས། ད་གཞན་སྡུག་བསྔལ་མི་འདོད་པ་རེད། ང་ཡང་སྡུག་བསྔལ་མི་འདོད་པ་རེད། ཨ་ཙི་ད་ངས་མི་ལ་སྡུག་བསྔལ་བཟོས་ན་ག་ཡོང་གི་རེད་བསམ་པ་ཞིག་དྲན་གྱི་རེད་བ། ང་བདེ་བ་འདོད་ཀྱི་ཡོད་རེད། ཁོང་ཚོས་བདེ་བ་འདོད་ཀྱི་ཡོད་རེད། ཁོང་ལ་ཕན་པ་ཞིག་བྱེད་ཐུབ་ན་བསམ་དྲན་གྱི་རེད་བ། གཅིག་གྱུར་གྱི་འདུ་ཤེས་དེ་མེད་པ་བྱས། མི་མཐུན་པའི་འདུ་ཤེས་དེ་ཤུགས་ཆེན་པོ་བྱས། ངས་ཁོ་དབང་དུ་བསྡུས། ངས་ཁོ་བེད་སྤྱོད་བྱས། ངས་ཁོ་ཐུབ་ཚོད་བྱས། ངས་ཁོ་བཤུ་གཞོག་བཏང་བསམ་པ་ཞིག་དྲན་ཡོང་དུས་ཨ་ནི་ཉམས་སུ་བསྟན་དགོས། ས་དེ་འདྲ་ཡིན་དུས་ཙང་གཞི་རྩའི་མིའི་མཛའ་བརྩེའི་བློ། མི་གཅིག་གྱུར་གྱི་འདུ་ཤེས་འདི་གོང་འཕེལ་གཏང་དགོས་ཀྱི་ཟེར་ནས་ངས་ནམ་རྒྱུན་རྟག་པར་ད་དེ་འབད་རྩོལ་བྱེད་ཀྱི་ཡོད་རེད།